ནི་སྤྱི་ཡོངས་ཀྱི་དེ་རིང་གི་ལས་རིམ་སྐོར་ང་ཚོས་ག་ཞུ་དགོས་རེད། སུད་སི་རིག་ལྡན་ཅན་བོད་རིགས་མི་མང་གི་ཚོགས་གཞོན་མཆོག་གིས་གོ་སྒྲིག་གནང་བ་གཞིར་བཟུང་རེད། ད་ང་ཚོའི་དགོན་པའི་སྐུ་ཞབས་ཚོ་ངོས་ནས་དེ་རིང་དངོས་གནས་མི་དབང་སྲིད་སྐྱོང་མཆོག་དང་ད་ག་ནང་བཞིན་བཀའ་བློན་ད་ག་ནང་བཞིན་གྱི་སྤྱི་ཟུར་རྣམ་པ་གཉིས་བཅས་ལྷན་ཞུགས་ཐོག་ནས་དེ་འདྲའི་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་མང་ཚོགས་མང་པོ་ཞེ་པོ་ཅིག་ཇུས་གནང་བའི་དེ་འདྲའི་གི་འབུལ་ཆེན་པོ་ཅིག་ཞུ་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་དང་ཞེ་དྲག་གི་གཟི་བརྗིད་དང་ངོ་མཚར་ཆེན་པོ་ཅིག་བརྩི་གི་ཡོད། ཨ་ནི་དང་པོ་དེ་ནི་ང་ཚོ་དགོན་པའི་དགེ་འདུན་པ་དང་ད་ག་ནང་བཞིན་གྱི་དགེ་ལྡན་ལྷན་ཚོགས་ཀྱི་འཐུས་མི་ཚང་མའི་ཐོག་ནས་མི་དབང་སྲིད་སྐྱོང་མཆོག་ད་ག་ནང་བཞིན་བཀའ་བློན་དང་སྤྱི་འཐུས་རྣམ་པ་གཉིས་ལ་ཨ་ནི་དགོན་པའི་ངོས་ནས་ཨ་ནི་གུས་བསུའི་འཚམས་འདྲི་ཞུ་གི་ཡིན། ཨ་ནི་དེ་ནས་གཞན་པ་དེ་ང་ཚོས་ད་ཞུ་ཡ་དེ་སྤྱི་བཏང་གི་རི་ཀོན་ཆོས་འཁོར་དགོན་དེ་ཨ་ནི་གཞུང་འབྲེལ་གྱི་ད་ཡུ་རོབ་ནང་ལ་ཡོད་པའི་གཞུང་འབྲེལ་དགོན་པ་ཅིག་ཆགས་ཀྱི་ཡོད་རེད་ལ། ང་ཚོའི་དུས་རྒྱུན་ལྡན་ནས་དམིགས་བསལ་གུང་སེང་དང་ཨ་ནི་རེས་གཟའ་ཉི་མ་ཕུད་པའི་ཞོགས་ལྟར་རེ་བཞིན་ཨ་ནི་གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་ཨ་ནི་སྐུ་ཚེ་མཛད་འཕྲིན་རྒྱས་ཡག་གི་ཆེད་དུ་ཡང་ད་ག་ནང་བཞིན་གྱི་ཨ་ནི་བསྟན་སྲིད་བདེ་ཐབས་ཀྱི་སླད་དུ་གཞུང་འབྲེལ་ག་རེ་ཟེར་དགོས་རེད། ཞབས་རིམ་ཁག་རྒྱུན་ལྡན་ནས་མི་འགྲོ་ཞུ་དང་ཞུ་བཞིན་པ་རེད། དེ་རིང་ཨ་ནི་ད་ག་ནང་བཞིན་མི་དབང་སྲིད་སྐྱོང་མཆོག་དབུ་བཞུགས་དང་ང་ཚོས་ཞུ་ཡ་དེ་དགེ་འདུན་མང་གི་ངོས་ནས་ཨ་ནི་ད་སྲིད་སྐྱོང་མཆོག་གིས་དབུས་པའི་ང་ཚོ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཨ་ནི་སྲི་ཞུ་ལས་བྱེད་རྣམ་པ་རྣམས་སྐུ་ཚེ་ཞབས་པད་ག་རེ་ཟེར་དགོས་རེད། སྐུ་ཁམས་བཟང་བ་དང་ཨ་ནི་ཆོས་སྲིད་ཀྱི་མཛད་འགན་མཐའ་དག་འགལ་མེད་ལྷུན་གྲུབ་འགྲུབ་ཡ་ད་ག་ནང་བཞིན་བོད་དོན་བདེན་མཐའ་མྱུར་དུ་གསལ་ཡག་གི་དོན་དག་ལ་ད་ང་ཚོ་དགེ་འདུན་པའི་ངོས་ནས་ཐུབ་ཡག་འདི་སྨོན་ལམ་རྒྱག་ཡག་འདི་རེད། བྱས་ཙང་འདི་ང་ཚོས་ཨ་ནི་སྨོན་ལམ་འདི་གང་ཐུབ་ཐུབ་ཞུ་གི་ཡིན་ཞེས་ཞུ་ཡག་གཅིག་དང་ད་ག་ནང་བཞིན་གྱི་དམིགས་སུ་བསལ་ནས་དེ་རིང་མི་དབང་སྲིད་སྐྱོང་མཆོག་གི་ག་རེ་ཟེར་དགོས་རེད། ལས་ཡུན་འདི་རིང་ལ་ཨ་ནི་ཕྱག་ལས་ག་རེ་ཡོད་པ་དེ་ག་དེ་ཚང་མ་ཆོས་སྲིད་ཀྱི་མཛད་འཕྲིན་ག་རེ་ཡོད་པ་དེ་ག་དེ་ཨ་ནི་དངོས་གནས་དྲང་གནས་ལམ་ལྷོང་དང་འགལ་མེད་ལྷུན་གྱིས་གྲུབ་ཡག་གི་སྨོན་འདུན་ཞུ་ཡག་ཡིན། དེ་དང་ང་ཚོ་འདི་གསོལ་སྟོན་སྒྲུབ་བྱས་རྗེས་རྣམ་པ་སྲིད་སྐྱོང་མཆོག་གིས་དབུས་པའི་རྣམ་པ་བཞི་ལ་ང་ཚོ་དགོན་པའི་ཞལ་འདོན་ཕྱག་དེབ་ཅིག་ཨ་ནི་དྲན་རྟེན་གྱི་ཚུལ་དུ་ཕུལ་ཆོག་ཅེས།